ད་དྲོད་ནང་མཐོང་གི་འདུག་ལགས་སོ། དྲོད་ནང་ཀློག་རོགས་གནང་། སྐར་མ་གཅིག་སྒུག་ཨ། དང་པོ་ཀློག་རོགས། དང་པོ་ཁོ་སླེབས་བཅུག་སྐར་མ་གཅིག་སྒུག་ཨ། འོང་ཡ། ད་ཀློག་ན་འགྲིག་ས་ཀློག་དང་། ལ་ཞབས་ཀྱུ་ལུ་ཞབས་ལུ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ལུས་ཀྱི། ཆ། ཞ་འགྲེང་བུ་ཞེ་ཞེ་ཆེ་འཆར་གཞི། ལུས་ཀྱི་འཆར་གཞི། ཨོ་ལགས་སོ། ད་ལྟ་འདི་རོ་བོ་ཉི་མ་མང་པོ་ཡོད། ཉི་མ་ཆེན་པོ་དེ་ཡོད་ས་རེད་བ། ཉི་མ་ཞེ་དྲག་མེད་ས། ཡང་མིན་ན་འདི་རྒྱ་དང་གློག་འོད་ཤུགས་ཆེན་པོ་ནས་ཅིག་དེ་ཡོད་ས་རེད། ཁྱོད་མཐོང་གི་མ་རེད། རྒན་ལགས་ག་ཅིག་ཁོ་རང་འོད་ཆེ་ད། ཁྱོད་རང་འོད་གང་ཚ་ང་དེ་ཕོག་འདུག་ཨོ་ཡ། ད་གོ་འདུག་ད་ཚེ་འཕེལ་མཐོང་གི་དེ། ཨོ་ད་ཀློག་དང་། ད་ཐེངས་མ་གཅིག་ཀློག་དང་། ཨོ་དགོངས་དག་ཡ་ཡིན་ད། འདི་ཀློག་དང་། ག་འདི་གི་ལ། འདི་དེ་གསར་པ་དེ་ལ་ཞབས་ཀྱུ། སེར་པོ་འདི་ནང་སེར་པོ་ནང་། གི་ལ་ང་ས་གཅིག་པོ་མཐོང་གི་འདུག་ལ་ས་ཡི་གེ་ས་གཅིག་ཨ་ལས་ཡི་གེ་དེ་མཐོང་མི་འདུག་ཡི་གེ་མཐོང་མི། ས་རེད། ད་མཐོང་གི་འདུག་ད་ཀློག་དང་། ལ་ཞབས་ཀྱུ་ལུ་ས་ལུས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ལུས་ཀྱི། ཆ། ཤ་འགྲེང་བུ་ཤེ་ས་ཤེས། ཨོ་ལགས་སོ། ཆ་ཤས། ཨོ་ལགས་སོ། ད་ང་ཚོ་དེ་རིང་དེ་ལུས་ཀྱི་ཆ་ཤས། ལུས་ཀྱི་ཆ་ཤས་ཟེར་ན་ད་དེ་ད། ཨོ་ལུས་ཀྱི་ཆ་ད་དེ། སློབ་ཕྲུག་ཚོ་ཡག་པོ་ཉན་རོགས་གནང་། རྒན་ལགས་ཀློག་མཉམ་དུ་ཀློག་གི་ཡིན་ད། ལ་ཞབས་ཀྱུ་ལུ་ས་ལུས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཆ། ཤ་ས་ཤས། ང་ན་རོ་ངོ་། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་ད་སྤྲོད། འདི་སློབ་ཕྲུག་ཚང་མ་གཅིག་བྲིས་དང་། ཁྱེད་ཚོ་བྲིས་ཐབས་ཡོད་ན་བྲིས་དང་། འདི་གཅིག་པོ་ཅིག་བྲིས་རོགས་གནང་། འགོ་བརྗོད་གཅིག་པོ་ཅིག་ལ་ཞབས་ཀྱུ་ལུ་ས་ལུས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཆ། ཤ་ས་ཤས། ང་ན་རོ་ངོ་། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོད། ལྷོད་ལྷོད་བྱས་ནས་ཡག་པོ་ཅིག་བྲིས་རོགས་གནང་། འོ་འདི་འདྲའི་བྱས་ཏེ། འདི་འདྲའི་གཙང་མ་ཅིག་བྲིས་རོགས་གནང་སྟེ། ལ་ཞབས་ཀྱུ་ལུ་ས་ལུས། ཀ་ཡ་བཏགས་ཀྱ་གི་གུ་འདི་འདྲའི་བྱས་ནས་ཁྱེད་རང་ཚོ་བྲིས་རོགས་གནང་། ད་གལ་སྲིད་བྲིས་ཡ་ལ་ད་ལྟ་མགྱོགས་པོ་མེད་ན། བྲིས་ཐུབ་ཀྱི་མེད་ན་གལ་མ་རེད། ངས་གཞུག་ནས་ཁྱེད་རང་ཚོ་ཕ་མ་ལ་འདི་བསྐུར་ཡོང་གི་རེད། དེ་ལ་བྲིས་མ་ཐུབ་ན་ཏོག་ཙམ་སྒུག་རོགས་གནང་། ཀློག་རོགས་གནང་། བྲིས་ཐུབ་ཀྱི་མེད་ན་ཕ་གི་ག་ས། ག་ལེར་བྲིས་རོགས་གནང་། ལ་ཞབས་ཀྱུ་ལུ་ས་ལུས། ཀ་ཡ་བཏགས་ཀྱ་གི་གུ། ཚར་སོང་བས། ལ་ཚར་སོང་། ཨོ་ལགས་སོ། སྒུག་རོགས་གནང་། ད་ཏོག་ཙམ་སྒུག་རོགས་གནང་། ད་ལྟ་སློབ་ཕྲུག་གཞན་པ་ཁོང་ཚོ་བྲིས་མ་ཐུབ་མཁན་ཡོད་རེད་བ། བྲིས་མ་ཐུབ་མཁན་ཁོང་ཚོ་ཏོག་ཙམ་སྒུག་རོགས་གནང་། ད་ང་ཚོ་སློབ་ཕྲུག་མགྱོགས་པོ་ཞེ་པོ་ཡག་པོ་ཡོད་རེད་ད། དཔེ་མགྱོགས་པོ་བྲིས་ཐུབ་མཁན། ཨོ་ཚར་མཁན་ཚོ་ཚར་དེ་མཁན་ཚོ་སོ་སོ་བྲིས་དེབ་ཚར་ཚར་ཡོད་རེད་བ། དེ་ལ་དེ་འདི་མིའུ་ཊི་སྒང་ལ་བཞག་འདི་མིའུ་ཊི་ཡོད་པ་བྱས། ཨ་ནི་སོ་སོ་ཀློག་རོགས་གནང་། འདི་མིའུ་ཊི་ཡོད་པ་བྱས། སོ་སོ་ཀློག་རོགས་གནང་། ལ་ནི་གཞུང་དུས་ཚོད་སླེབས་ཀྱི་རེད་བ། ཀློག་བཅུག་གི། སོ་སོ་ཀློག་ག་ཚོད་མང་ང་ཀློག་ན་ཡག་ཤེས་ཀྱི་རེད། ལ་ཞབས་ཀྱུ་ལུ་ས་ལུས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཆ། ཤ་འགྲེང་བུ་ཤེ་ས་ཤ་ས་ཤས། དགོངས་དག་ཤ་ས་ཤས། ང་ན་རོ་ངོ་། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་ད་སྤྲོད། ལུས་ཀྱི་ཆ་ཤས་ངོ་སྤྲོད། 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 ལབ་སང་བྲིས་ཚར་ཚེ། ཀློག་དང་། གཅིག་ཀློག་གཅིག་ཀློག་དང་། ག་ལེ་ག་ཀློག་དང་། ལ་ཞབས་ཀྱུ་ལུ་ས་ལུས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཆ། ཤ་ས། དེ་མེད་པ་ཆགས་སོང་། མིའུ་ཊི་ཆགས་སོང་། སྐད་གོ་མ་སོང་། ད་ལྟ་ཡོད་ཀྱི་ཡོད་མེད་ཆགས་སོང་། ལ་ཞབས་ཀྱུ་ལུ་ས་ལུས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཆ། ཤ་ས་ཤས། ང་ན་རོ་ངོ་། ས་པ་བཏགས་སྤ་ན་རོ་སྤོ་ད་སྤྲོད། ལུས་ཀྱི་ཆ་ཤས་ངོ་སྤྲོད། ཨོ། འདི་རབ་བཟང་རབ་བཟང་ཚོ་ཏེ་ཁྱེད་ལ་གཅིག་མཐའ་མ་དེ་རྒན་ལགས་མཉམ་ཀློག་ཨ། ས་པ་བཏགས། ས་པ་བཏགས། སྤ་ར་བཏགས། སྤ་ར་བཏགས། སྤྲ་ན་རོ། སྤྲ་ན་རོ། སྤྲོ་ད་སྤྲོད། སྤྲོ་ད་སྤྲོད། ངོ་སྤྲོད། ངོ་སྤྲོད། ཨོ་ལགས་སོ། ད་དེ་ནས་སྒྲོན་ལགས་གཅིག་ཀློག་རོགས་གནང་། སྒྲོན་ལགས་ད་ལྟ་ཀློག་ཚར་རེད། ཀློག་རོགས་གནང་། ལ་ཞབས་ཀྱུ་ལུ་ས་ལུས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཆ། ཤ་ས་ཤས། ང་ན་རོ་ངོ་། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་ད་སྤྲོད། ལུས་ཀྱི་ཆ་ཤས་ངོ་སྤྲོད། ངོ་སྤྲོད། ངོ་སྤྲོད། ངོ་སྤྲོད་ལབ་དགོས་ད། ཨོ་ཡ་ཡ། ད་དེ་ནས་ཚེ་འཕེལ། ཚེ་འཕེལ་ཧ་ལམ་བྲིས་ཚར་རེད། ཀློག་རོགས་གནང་། རྒན་ལགས་ཀྱིས་རོགས་པ་བྱེད་ཀྱི་རེད། ལ་ཞབས་ཀྱུ་ལུ་ས་ལུས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཆ། ཤ་ས་ཤེས། ང་ན་རོ་ངོ་། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་ད་སྤྲོས། ཨོ་ལགས་སོ། ལུས་ཀྱི། ལུས་ཀྱི་ཆ་ཤས་ངོ་སྤྲོད། ཨོ་ད་དཔལ་ལྡན་ཡིན་ད་དཔལ་ལྡན། སྐད་མི་འདུག་སྐད་མི་འདུག་དཔལ་ལྡན་སྐད་བཀག་འདུག་ལ་ཞབས་ཀྱུ་ལུ་ས་ལུས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཆ། ཤ་ས་ཤེས། པ་ན་རོ་པོ། པ་མ་རེད་ད། ང་ན་རོ་ངོ་། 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 ནི། ས་པ་བཏགས། ས་པ་བཏགས་སྤ་ན་རོ་སྤོ། མ་རེད་མ་རེད། ས་པ་བཏགས་སྤ་ར་བཏགས། འདི་ནས་དེ་ར་བཏགས་བྱེད་པ། ས་པ་བཏགས་སྤ་ར་བཏགས། ས་པ་བཏགས་ར་བཏགས། སྤ་ར་བཏགས་སྤྲ་ན་རོ། སྤྲ་ན་རོ། སྤྲོ་ད་སྤྲོས། སྤྲོ་ད་སྤྲོས། ལུས་ཀྱི། ལུས་ཀྱི། ཆ་ཤས། ཆ་ཤས། ངོ་སྤྲོད། ངོ་སྤྲོད། ཨོ་ལགས་སོ། ད་དེ་ནི་ཀུན་གསལ་ཡིན་ད། ཀུན་གསལ། ཀུན་གསལ་བྲིས་ཚར་ཡིན་མེད། མཐོང་མི་འདུག་ཁྱེད་ལ། ཀུན་གསལ་ཁྱེད་ལ་མཐོང་མི་འདུག་སྨོན་ལམ། ཨ་ཡ། ཀུན་གསལ་ཚར་མེད། བྲིས་ཚར་ཡིན། ཨོ་ཡ། ད་ཡིན་ད་བསྟན་འཛིན་ཀུན་གསལ་ཀློག་དང་། ཀློག་ག་ཚོད་ཀློག་དེ་ནས་ཁྱེད་ལ་རོགས་པ་བྱེད་དགོས། ཁྱོད་རང་ཀློག་དང་། ལ་ཞབས་ཀྱུ་ལུ་ཀློག་དང་། ལ་ཞབས་ཀྱུ་ལུ་ས་ལུས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཨ་ནི། ཆ། ཀློག་དང་ཀློག་དང་། ཆ། ཆ། ཤ་ས་ཤེས། ཆ་ཤས། དེ་ནི། ང་ན་རོ་ངོ་བྱས་འགྲིག་སོང་། ཐ་མ་དེ། ད་ཐ་མ་དེ་ཡིན་ན་ཐ་མ་དེ་ཁྱེད་རང་མཉམ་ལ། ས་པ་བཏགས། ས་པ་བཏགས། སྤ་ར་བཏགས། སྤ་ར་བཏགས། སྤྲ་ན་རོ། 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 སྤྲོ་ད། ངོ་སྤྲོད། ལུས་ཀྱི་ཆ་ཤས་ངོ་སྤྲོད་བྱས། ཨོ་ལགས་སོ། ད་ཆོས་དབྱངས་སླེབས་སོང་། ཆོས་དབྱངས་སླེབས་སོང་། ཆོས་དབྱངས་ལགས་ཕེབས་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ད་ལྟ་ང་ཚོ་དེ་འདི་བྲིས་རོགས་གནང་། ཆོས་དབྱངས་ལགས་ང་ཚོ་དེ་འགྲོ་དེ་ཡོད་ད། ད་དེ་ནས་དཔེ་བཟང་ཡིན་ད། དཔེ་བཟང་ཁྱེད་རང་མཉམ་ཀློག་ཤོག་ཨ། ལ་ཞབས་ཀྱུ་ལུ་ས་ལུས། ལ་ཞབས་ཀྱུ་ལུ་ས་ལུས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཆ། ཆ། ཤ་ས་ཤེས། ཤ་ས་ཤེས། ང་ན་རོ་ངོ་། ང་ན་རོ་ངོ། ས་པ་བཏགས། ས་པ་བཏགས། སྤ་ར་བཏགས། སྤ་ར་བཏགས། སྤྲ་ན་རོ། སྤྲ་ན་རོ། སྤྲོ་ད་སྤྲོས། སྤྲོ་ད་སྤྲོས། སྤྲོ་ད་ལུས་ཀྱི། ལུས་ཀྱི། ཆ་ཤས། ཆ་ཤས། ངོ་སྤྲོད། ངོ་སྤྲོད། ཨོ་ད་དཔེ་ཡག་པོ་རེད། ད་དེ་ནས་སྨོན་ལམ་ཡིན་ད། སྨོན་ལམ། སྨོན་ལམ། ཀློག་དང་། རྒན་ལགས་རོགས་པ་བྱོས། ཁྱོད་རང་ག་ལོ་ཀློག་ཐུབ་རེད། མིའུཊ་རེད་ཤག་ཨན་མིའུཊ་བྱོས་དང་། ཨོ་ལགས་སོ། ཀློག་དང་། ལ་ཞབས་ཀྱུ་ལུ་ས་ལུས་ས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཨོ། ཆ་ཤ་སེ། ཆ། ཆ་གཅིག་པོ། ཆ། ཆ། ཤ་ས་ཤེས། ཤ་ས་ཤེས། ཤ་ས་ཨ་ནི། ཤེས། ང་ན་རོ་ངོ་། དཔེ་ཡག་པོ། ས། ད་ཁྱེད་ལ་མཉམ་ཀློག་ཤོག་ས་པ་བཏགས། ས་པ་བཏགས། སྤ་ར་བཏགས། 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 སྤྲ་ན་རོ། སྤྲ་ན་རོ། སྤྲོ་ད་སྤྲོས། སྤྲོ་ད་སྤྲོས། ལུས་ཀྱི། ལུས་ཀྱི། ཆ་ཤས། ཆ་ཤས། ངོ་སྤྲོད། ངོ་སྤྲོད། ཨོ་ལགས་སོ། ད་དེ་ནས་རོ་པ་རེད་ད། རོ་པ་བྲིས་ཚར་མེད་ཨ། དེ་ཁྱེད་ལ་བསྟན་ཤིག་ཁྱེད་ལ་ལྟ་ཨ། ཨོ་ད་མཉམ་ཀློག་ཤོག་ཨ་ལེ། ཨོ་ཡ་ད་ཀློག་ཤོག་ལ་ཞབས་ཀྱུ་ལུ་ས་ལུས། ལ་ཞབས་ཀྱུ་ལུ་ས་ལུས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཆ། ཆ། ཤ་ས་ཤེས། ཤ་ས་ཤེས། ང་ན་རོ་ངོ་། ང་ན་རོ་ངོ་། ས་པ་བཏགས། ས་པ་བཏགས། སྤ་ར་བཏགས། སྤ་ར་བཏགས། སྤྲ་ན་རོ། སྤྲ་ན་རོ། སྤྲོ་ད་སྤྲོས། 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 ལུས་ཀྱི། ལུས་ཀྱི། ཆ་ཤས། ཆ་ཤས། ངོ་སྤྲོད། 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 ངོ་སྤྲོད་ལ་དང་ངོ་སྤྲོད། ངོ་སྤྲོད། ཨོ་ད་དེ་ཚིག་གི་ཚིག་གི་ལྷག་སོང་བ། ཚིག་གི་ཡིན་ད། ཚིག་ཁྱེད་ལ་སློབ་ཕྲུག་ཁ་ཤས་ལྷག་འཕྲོ་བྱེད་ཀྱི་འདུག་ད། རྒན་ལགས་ང་ཚར་སོང་། ལགས་སོ། ད་ཚིག་རྒྱན་ཡིན་ད། ཚིག་རྒྱན་རྒན་ལགས་བསྡད་ཡོད་པས། Yes. ཨོ། རྒན་ལགས་ཀློག་རོགས་བྱེད་དགོས་རེད། ཁྱོད་རང་ཀློག་གི་རེད། རྒན་ལགས་ཀློག་བྱེད་ད། ཨོ་ལགས་སོ། ད་དང་པོ་ལྟ་ཤོག་ཨ། ལ་ཞབས་ཀྱུ་ལུ་ས་ལུས། ལ་ཞབས་ཀྱུ་ལུ་ས་ལུས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཆ། ཆ། ཤ་ས་ཤེས། ཆ་ས་ཤེས། མ། ཤ་ས་ཤེས། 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 ང་ན་རོ་ངོ་། ང་ན་རོ་ངོ། ངོ། ས་པ་བཏགས། ས་པ་བཏགས། པ་ར་བཏགས། པ་ར་བཏགས། ཏྲ་ན་རོ། ཏྲ་ན་རོ། ཏྲེ་ད་སྤྲོད། ཏྲེ་ད་སྤྲོད། ལུས་ཀྱི། ལུས་ཀྱི། ཆ་ཤས། ཆ་ཤས། ངོ་སྤྲོད། ངོ་སྤྲོད། ཨོ་ལགས་སོ། ད་འདི་ནས་བསོད་ནམས་མི་ད། ཁྱོད་བསོད་ནམས་ཁྱོད་ཀློག་རོགས་བྱེད་དང་། ཁྱོད་རང་ཀློག་ཐུབ་ཀྱི་རེད་བ། ང་ཏྲེ་བྱེད་དགོས། ཨོ་རེད་རེད། ལ་ཞབས་ཀྱུ། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ་ས་ལུས། རྒན་ལགས་མཉམ་ཀློག་ཨ། ལ་ཞབས་ཀྱུ་ལུ་ས་ལུས། ལུ་ས་ལུས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཁྱོད་ཀློག་མེད། ཀ་ཡ་བཏགས་ཀ། ཀ་ཡ་བཏགས་ཀ། ཀ་ཡ་བཏགས། ཀ་ཡ་བཏགས། ཀྱ་གི་གུ་ཀྱི། ཀྱ་གི་གུ་ཀྱི། ཆ། ཆ། ཤ་ས་ཤེས། ཤ་ས་ཤེས། ང་ན་རོ་ངོ་། ང་ན་རོ་ངོ། ས་པ་བཏགས། ས་པ་བཏགས། པ་ར་བཏགས། པ་ར་བཏགས། ཏྲ་ན་རོ། ཏྲ་ན་རོ། ཏྲེ་ད་སྤྲོད། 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 ཨོ་ད་དེ་མཐའ་མ་དེ་མཐའ་མ་ཏོག་ཙམ་དཀའ་ལས་ཁག་པོ་འདུག་གལ་ཡོད་མ་རེད། གཞུག་མ་ག་ལེ་གི་ཡར་ཡར་འགྲོ་གི་རེད། ལས་སླ་པོ་ཆགས་འགྲོ་གི་རེད། དེ་ཙང་ལུས་ཀྱི་ཆ་ཤས་ངོ་སྤྲོད། ལུས་ཀྱི་ཆ་ཤས་ངོ་། ད་ཡིན་ད། ལབ་དང་ལབ་དང་། ཁྱོད་ཡང་ལབ་དང་། ལུས་ཀྱི། ལུས་ཀྱི། ཆ་ཤས། ཆ་ཤས། ངོ་སྤྲོད། ངོ་སྤྲོད། ཨོ་ལགས་སོ། ད་ལུས་ཀྱི་ཆ་ཤས་ངོ་སྤྲོད་ང་ཚོ་བྱེད་ཀྱི་རེད་ད་དེ། ལུས་ཀྱི་ཆ་ཤས་ངོ་སྤྲོད་ལབ་ན། དེ། ཁྱེད་རང་ཚོ་རྒན་ལགས་མཐོང་གི་འདུག་པས། རྒན་ལགས་མཐོང་གི་འདུག་བ། མགོ་གཡུག་དང་། མཐོང་གི་འདུག་བ། ཨོ་ད་རྒན་ལགས་གཟུགས་པོ་གང་ཚང་མཐོང་གི་འདུག་པས། གཟུགས་པོ་གང་ཚང་མཐོང་གི་འདུག་པས། མཐོང་མི་འདུག་བ། ཨོ་ད་ཕྱེད་ཀ་ད་འདི་དེ་ཁྱེད་རང་ཚོ་འདི་ནང་རི་མོ་ག་རི་མོ་ནང་ལ་ཕྲུ་གུ་གཅིག་པ་གཅིག་ཡང་རི་མོ་མ་འདྲ་མ་འདྲ། ཁོ་རི་མོ་འདི། འདི་ནང་ལ་རི་མོ་འདི་ཕྲུ་གུ་འདི་གདོང་པ་ཁ་ཐུག་བསྟན་ཡོད་པ། ཏོག་ཙམ་འདི་འདྲས་བསྟན་ཡོད་པ་མ་འདྲ་སྟོན་གྱི་འདུག་བ། ད་ང་ཚོ་རེ་རེ་རེ་སྦྱང་གི་རེད་ད། ལགས་སོ། ད་ལུས་ཀྱི་དེ་བྲིས་མི་དགོས་བྱས། འདི་བྲིས་མི་དགོས་བྱས། བྲིས་ཚར་བ་བྱས། ད་དེ་ད་རི་མོ་ལྔ་སྟོན་གྱི་ད་ཡང་། ད་ལུས་ཀྱི་ཆ་ཤས་མང་པོ་ཡོད་རེད་བ། ད་ལུས་ཀྱི་ཆ་ཤས་མང་པོ་ཡོད་རེད། སྟོན་གྱི་རེད་ད། འོ་ཡ། བྱས་བྱུང་ད་ལབ་ཀྱི་འདུག་བ། གཉིས་བྱས། གསུམ་བྱས། བཞི་བྱས། ལྔ། དང་པོ་ཁ་ནས་མ་ལབ་པ། ད་འདི་རི་མོ་ལྔ་བལྟས་དོ། རི་མོ་ལྔ་ནི། ལྔ་ཆ་བོད་སྐད་ཐོག་ནས་མིང་ཤེས་མཁན་ལག་པ་བརྐྱངས་དང་། ལྔ་ཆ་ཤེས་མཁན། ལྔ་ཆ་ཤེས་ཀྱི་འདུག་ལབ་མཁན། གཅིག་བྱས། གཉིས་བྱས། གསུམ་བྱས། ཕྲུ་གུ་གསུམ། ཕྲུ་གུ་བཞི་བྱས། ཨོ་བཞི་བྱས། བཞི་བྱས། ཨོ་ལྔ་བྱས། ལགས་སོ། ད་རི་མོ་བཞི། རི་མོ་བཞི་གི་མིང་ཤེས་ཀྱི་འདུག་ལབ་ན། པར་བཞི་གི་མིང་། ཨོ་ཡ། བཞི་བྱས། ད་གསུམ། གསུམ། གསུམ་ཤེས་ཀྱི། མིག་གདོང་། ཡ། ང་ལྔ་ཤེས་ཀྱི་འདུག་ཨོ་ད་ལྟ་མ་ལབ་པ། ད་ལྟ་མ་ལབ་པ། ཚང་མ་ལྔ། ད་ལྟ་མ་ལབ་པ། ཨོ་ད་བཞི། གསུམ་ཤེས་མཁན། གསུམ་ཤེས་མཁན་ལབ་དང་། གསུམ། གསུམ་མ་གཏོགས། ཨོ་བྱས། ད་གཉིས་ཤེས་མཁན། གཉིས་ཤེས་ཀྱི་འདུག་ལབ་མཁན། མེད་པ་བྱས། ད་གཅིག་གཅིག་གཅིག་པོ་ཤེས་ཀྱི་འདུག་ལབ་མཁན། ཨ་ལས། ད་ཚང་མ་མང་ཆེ་གསུམ་བཞི་ཤེས་ཀྱི་འདུག་བ། ད་དེ་ནས་རོ་བར་ཡིན་ད། རོ་བར་མིང་ག་ཚོད་ཤེས་ཀྱི་འདུག་མིང་ལབ་དང་། ག་རེ་ག་རེ་ཤེས་ཀྱི་འདུག་ཚང་མ། ཚང་མ་ད་མིང་ལབ་དང་། དང་པོ་དེ་ག་རེ། དང་པོ་དེ་ག་རེ་ཡ། དེ་ག་རེ། ཁ། ཨོ་ཨེ་ནས། འདི་ག་རེ། ཐ། ཐ་རེད་པས། ཨ་ལས་ཐ་ཟེར། ད་ཐ་ང་ཤེས་ཀྱི་མེད་ད། ཐ་ཟེར་ན་ག་རེ། ཨེ་ནས། འདི་ལབ་དགོས། འདི་ལྟ་ལབ་དགོས་ད། མགོ། མགོ་རེད། ཡ་ཡ། དེ་ནས་འདི། ད་འདི་ཡིན་ད་ཡ། མིག་བཞི་ཤེས་ཀྱི་འདུག་བ། ད་དེ་ནས་ང་སློབ་ཕྲུག་གཅིག་བླང་གི། འདི་གཅིག་སློབ་ཕྲུག་ཡིན་ད། སློབ་ཕྲུག་གཅིག་སུ་བླང་། འོ་རེད། ཚིག་གི་ཡིན་ད་ཡ། ཚིག་གི་ག་ཚོད་ཤེས་ཀྱི་འདུག་ལབ། ངེད་ཀྱི་ཁ་ཤེས་ཀྱི་འདུག་སྐྲ། གདོང་པ། དཔེ་གོ། ཨ་ནི། མིག་ཨ་ལས་ལགས་སོ། ད་སློབ་ཕྲུག་ཚོ་ལྟ་རོགས་གནང་། སློབ་ཕྲུག་ཚོ་ཏག་ཏག་ག་ཚོད་སུ་སུ་གཅིག་ཡོད་རོགས། སུ་སུ་ཧ་ད་ལྟ་ལྟ་དེ་ཡོད་རོགས། ཨ་ལས་འདི་ད་ལྟ་ང་ཚོ་རེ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 ་འགྲོ་གི་ཡིན་ད། སློབ་ཕྲུག་ཚོ་རེ་རེ་འགྲོ་གི་ཡིན། འདི་མ་གནང་རོགས་གནང་། འགྲིག་འགྲིག་རེད། གལ་མ་རེད། རབ་བཟང་འགྲིག་སོང་འགྲིག་སོང་། རྒན་ལགས་གཞུག་ནས་ཡང་བསྐྱར་ཡོད་ད། ད་དེ་བྲི་རོགས་གནང་སློབ་ཕྲུག་ཚོ་དེ། སློབ་ཕྲུག་ཚོ་དེ་འདྲ་གནང་རོགས་གནང་། སྐར་མ་གཅིག་གོ་ཨ། དེ་བྲིས་དུས་སྐབས་ལ། ཨོ་ད་ལྟ་ཁག་ཏུ་ང་ཚོ་དེ་ངས་བྲིས་རེད། ཨོ་སློབ་ཕྲུག་ཚོ་དེ་མིང་བྲིས་རེད་བ། མིང་བྲིས་ཚར་སྟོང་པ་བཞག་རོགས་གནང་། མིང་བྲིས་ཚར་བ་དང་སྟོང་པ་བཞག་རོགས་གནང་། དཔེར་ན་མགོ་བྲིས་ཚར་བ་དང་པོ་དེ་མ་འོ་ག་ན་མགོ། དེ་སྟོང་པ་བཞག་དགོས་པ་རེད། ད་སྟོང་པ་མ་བཞག་ན་རི་མོ་བྲིས་ཡ་དེ་རི་མོ་བྲིས་བཅུག་གི་རེད། ད་རི་མོ་ད་ལྟ་བྲིས་བཅུག་གི་མ་རེད། རི་མོ་ཁྱེད་རང་ཚོ་ནང་ལ་བྲིས་བཅུག་གི་རེད། གཞུག་ནས་རེད་བ། བྱས་ཙང་རི་མོ་བྲིས་ཚར་སྟོང་པ་བཞག་དགོས་རེད། དེ་རྒན་ལགས་འགྲོ་དགོས་དེ། རྒན་ལགས་དེ་མགོ་བྲིས་འདུག་བ། ད་དེ་སྟོང་པ་བཞག་དགོས། དེ་སྟོང་པ་བཞག་དགོས། རི་མོ་བྲིས་ཚར་བཞག་དགོས། ད་རི་མོ་འདི་བྲིས་ཡ་མ་རེད། རི་མོ་གཞན་པ་ཞིག་བྲིས་ཀྱི་རེད། རི་མོ་གཞན་པ་ཞིག་སྟོན་གྱི་རེད། མཐོང་མི་འདུག་མཐོང་གི་མི་འདུག་མཐོང་གི་མི་འདུག་རྒན་ལགས་ཚར། རྒན་ལགས་ཚར། རི་མོ་གཉིས་པ་དེ་མཐོང་གི་མི་འདུག་རི་མོ་གཉིས་པ་སླེབས། རི་མོ་གཉིས་པ་སླེབས་ཀྱི། ཨོ་བྲི་རོགས་གནང་། བྲི་རོགས་གནང་། རི་མོ་གཉིས་པ་བྲི་རོགས་གནང་། རྒན་ལགས་ཚར། ཨོ་མིང་གཉིས་པ་བྲི་རོགས་གནང་། མིང་གཉིས་པ་དེ་ས་ཀ་བཏགས་སྐ་ར་བཏགས་སྐྲ། ད་དང་པོ་དེ་མགོ་རེད་བ། གཉིས་པ་དེ་ས་ཀ་བཏགས་སྐ་ར་བཏགས་སྐྲ། རྒན་ལགས་ཚར། རྒན་ལགས་ཚར། ལགས་སོ། ད་དེ་ནས་གསུམ་པ་དེ་དེ། གསུམ་པ་དེ་ང་ཚོ་དཔྲལ་ཀོག་ལབ་ཀྱི་རེད། ཡང་ཐོད་པ། ཐ་ན་རོ་ཐོ་ད་ཐོད། ཡིག་གཟུགས་ཡག་པོ་ལྷོད་ལྷོད་བྲི་རོགས་གནང་། སློབ་ཕྲུག་ཚང་མ་བྲིས་ཀྱི་ཡོད་རེད་བ། ཐ་ན་རོ་ཐོ་ད་ཐོད་པ། ཐོད་པ་བྱས། ད་ལྟ་ཚང་མ་ལྷོད་ལྷོད་ཅིག་བྲི་རོགས་གནང་། ལྷོད་ལྷོད་ཅིག་བྲི་རོགས་གནང་། གསུམ་པ་དེ་བྲིས་ཚར་ཡོད་ན། ད་དེ་ནས་བཞི་པ་དེ་འདི་བྲི་རོགས་གནང་། མ་གི་གུ་མི་ག་མིག་དེ་ནས་ཨ་ནི་ཁ། འདི་བྲི་རོགས་གནང་། ལྷོད་ལྷོད་ཅིག་བྲི་རོགས་གནང་། དང་པོ་དེ་མགོ་སྟོང་པ་བཞག་དགོས་རེད་ད། རི་མོ་བྲིས་སྟོང་པ་བཞག་དགོས་རེད་ད། ཁྱེད་རང་ཚོ་རི་མོ་བྲི་དགོས་རེད་བ། རི་མོ་དེ་ད་རིང་ནང་ལ་བྲིས་བཅུག་གི་རེད། ང་ཚང་མ་ལ་ཚར་སོང་། ཨོ་ལགས་སོ། ད་ཚར་ན། གང་གི་ནས། ཨོ་གཞན་པ་སུས་ཚར་སོང་། ད་དེ་དཔལ་ལྡན་དང་གཞན་པ་སུས་ཚར། ལག་པ་བརྐྱངས་དང་། ཚར། ཨོ་ཡ་ད། སྒྲོན་ལགས་ད་དཔལ་ལྡན་སྒྲོན་ལགས་ཡིན་ད། སྒྲོན་ལགས་ཀློག་མཉམ་དུ་དཔལ་ལྡན་ཀློག་ཨ། དང་པོ་ཀློག་རོགས་གནང་། དང་པོ་ནས་ཀློག་རོགས་གནང་། མ་ད་ན་རོ་ཏོ། མ་རེད་མ་རེད། ད་དཔལ་ལྡན་ཏེ། མ་ག་ན་རོ་གོ། ཨོ་ལགས་ད་དཔལ་ལྡན་ཀློག་ད། དེ་འདྲ་མ་རེད། སྒྲོན་ལགས། སྒྲོན་ལགས་ཁྱེད་རང་གཅིག་ཀློག་རོགས་བ། དཔལ་ལྡན་གྱིས་གཅིག་ཀློག་དེ་འདྲ་ཡིན་ད། ཡིན་ད། སྒྲོན་ལགས་ཡིན་ད། མ་འོ་ག་ན། གོ། ཨོ་ཡིན་ད་དཔལ་ལྡན། མ་འོ་ད་ན་རོ་ཏོ། མ་རེད། མ་འོ་ག་ག་དོ། མ་འོ་ག་ན་རོ་གོ། ད་གཉིས་པ། ས་ཀ་བཏགས་སྐ་ར་བཏགས་སྐྲ། ཨོ། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཀ་བཏགས་སྐ་ར་བཏགས། ཨོ་དཔལ་ལྡན་དཔལ་ལྡན་གས་མ་རེད། ཡིན་ད་ཡིན་ད། ས་ཀ་བཏགས་སྐ་ར་བཏགས་སྐྲ། ལ་དང་། སྐ་ར་བཏགས། སྐྲ། ཨོ་སྐྲ། ང་ཚོ་སྐྲ་ཡོད་རེད་བ། ཨོ་དེ་སྐྲ་ཡོད་རེད་བ། ད་གསུམ་པ་ལབ་རོགས་གནང་། སྒྲོན་ལགས་གསུམ་པ། ཐ་ན་རོ་ཐོ་ད་ཐོད་པ། ཐ་ན་རོ་ཐོ་ད་ཐོད་པ། ཐོད་པ། ཨོ་ཐོད་པ་དེ་དཔྲལ་ཀོག་ཡོད་རེད་བ། ད་དེ་ནས་བཞི་པ། མ་གི་གུ་མི་ག་མིག་མིག་མ་གི་གུ་མི་ག་མིག་མ་གི་གུ་མི་ག་མིག་མིག་ལགས་སོ། ད་དེ་ནས། ཁ། ཁ། ཁ་བྱས། ཨོ་ད་དེ་འགྲིག་པ་བྱས། ད་དེ་ནས་སློབ་ཕྲུག་གཉིས་ཚར་སོང་བ། ད་ཡང་ཚར་གཉིས་ལག་པ་བརྐྱང་རོགས་གནང་། ཨོ་ཆོས་དབྱངས་ཚར་ཤག་ད་དེ་ནས་ཚེ་འཕེལ་ཚར་སོང་བས། རབ་འཛོམས། ཚེ་འཕེལ། ཚེ་འཕེལ་ཚར་སོང་བས། ཨོ་ཚར་སོང་ན། ཨོ་ད་ཚེ་འཕེལ་ཀློག་རོགས་གནང་། ཆོས་དབྱངས་མཉམ་དུ་ཀློག་རོགས་གནང་། དང་པོ་ཚེ་འཕེལ་ཀློག་རོགས་བ། དེ་ནས་ཆོས་དབྱངས་ཀློག་རོགས་གནང་། མ་འོ་ག་ན་རོ་མགོ། ཡང་བསྐྱར་མགོ་ནས་ཅིག་ལབ་རོགས་གནང་། ཚེ་འཕེལ་ཡག་པོ་ཅིག་ལབ་རོགས་གནང་། གོ་མི་འདུག་ཚེ་འཕེལ་དགའ་གི་ཡོད་ས་རེད། ཚེ་འཕེལ་ཡང་བསྐྱར་ཅིག་ལབ་རོགས་གནང་། མ་འོ་ག་ན་རོ་མགོ། མ་འོ་ག་ན་རོ་མགོ། ཨོ་ལ་དང་། ཨོ་མ་འོ་ག་ན་རོ་མགོ། མ་འོ་ག་ན་རོ་མགོ་ཟེར་འདི་མགོ་དེ་གང་ཚང་ཡོད་རེད་བ། མགོ། མ་འོ་ག་ན་རོ་མགོ་བྱས། ད་གཉིས་པ་ལ་དང་། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཀ་བཏགས་སྐ་ཡ་བཏགས། ཡིན་ད། ཁྱོད་ཡིན་ད། ས་ཀ་བཏགས། ས་ཀ་བཏགས། སྐ་ར་བཏགས་སྐྲ། སྐ་ར་བཏགས་སྐྲ། སྐྲ། ཨོ་སྐྲ་ཟེར། ཨོ་ད་འགྲིག་སོང་། ད་གསུམ་པ་ཡིན་ད། དཔྲལ་ཀོག་ཐ་ན་རོ། ཐ་ན་རོ་ཐོ་ད་ཐོད། པ། པ་ལབ་དང་། པ། ཐོད་པ། ང་སྐད་གོ་མ་སོང་འདི། ཨོ་ད་ཁྱོད་ལ་ད། ཐ་ན་རོ་ཐོ་ད་ཐོད། ཐ་ན་རོ་ཐོ་ད་ཐོད། པ། པ། ཐོད་པ། ཐོད་པ། ཨོ་ད་དེ་ནས་བཞི་པ་ལབ་དང་། བཞི་པ་ལབ་དང་། ཚེ་འཕེལ་དགའ་གི་ཡོད་ས་རེད། མ་གི་གུ་མི་ག་མིག་ ཡ། ཆོས་དབྱངས་སྐད་མེད་པ་ཆགས་སོང་། ཆོས་དབྱངས་མིའུཊ་ཆགས་སོང་། ཨོ། དགེ་ལགས། མ་གི་གུ་མི་ག། མ་གི་གུ་མི་ག་མིག། ད་དེ་ནས། དགེ་ལགས། ཁ། ཁ། དགེ་ལགས། ང་ཁྲི་ཐོག་ལོ་ལོ། དཔལ་ལྡན་ག་རེ་བྱེད་ག་འགྲོ་རེད། ཆུ་འཐུང་ག། རྒྱུག་རྒྱུག་རྒྱུག་རྒྱུག། འགྲོ་ཆོག་རེད། འགྲོ། ཨ་ཡ། ད་དེ་ནས་འགྲིག་སོང་། ཁ་འགྲིག་སོང་། ལགས་སོ། ད་དེ་ནས་སློབ་ཕྲུག་གཞན་པ་ཁྲིད་ཚར་དུས། རབ་བཟང་དང་ཚེ་སྐྱིད་ཡིན་ད། འོ་ད་རབ་བཟང་ཚེ་སྐྱིད་ཡིན་ད། ཁོ་རང་གཉིས་གྲོགས་མོ་རེད། ད་ཡག་པོ་ཀློག་རོགས་གནང་། གྲོགས་མོ་ཡག་པོ་བསླབ་དགོས་ད། གྲོགས་མོ་ལ་ཡི་གེ་ཡག་པོ་བསླབ་དགོས་ད། ཡག་པོ་ཀློག་རོགས་གནང་། སློབ་ཕྲུག་གཞན་པ་ཚོ་བྲིས་ཚར་མཁན་ཚོ་ཉན་རོགས་གནང་། ཡག་པོ་ཉན་རོགས། ལ། དང་པོ་དེ་སུ་ཀློག་ག་རེད། དང་པོ་དེ་ཁྱོད་རང་ཀློག་ཡ་རེད། གཉིས་པ་ཚེ་སྐྱིད་རོགས་པ་བྱེད་ཀྱི་རེད། ཚེ་སྐྱིད་ཀློག་མཁན་རེད། མའོ་ཀ་ན་རོ་མགོ། མའོ་ཀ་ན་རོ་མགོ། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཀ་བཏགས་སྐ་ར་བཏགས་སྐྲ། ཐ་ན་རོ་ཐོ་བཏགས་ཐོད་པ། ཐོད་པ། ཐ་ན་རོ་ཐོ། ཐ་ན་རོ་ཐོ་བཏགས་ཐོད་པ། ཐོད་པ། ཐ་ན་རོ་ཐོ་བཏགས་ཐོད་པ། ཐ་ན་རོ་ག་ལ་ཅི་ལ། ཐ་ན་ཚེ་སྐྱིད་ཡིན་ད། ཐ་ན་རོ། ཐ་ན་རོ། ཐོ་བཏགས་ཐོད། ཐོ་བཏགས་ཐོད། པ། པ། ཐོད་པ། དཔྲལ་ཀོ་ཟེར། ང་ཚོ་དཔྲལ་ཀོ་ཟེར་གི་ར། འོ་ད་ཡིན་ད། རབ་བཟང་མུ་མཐུད་ནས། མ་གི་གུ་མི་ག་མིག། མ་གི་གུ་མི་ག་མིག། ཁ། ཁ། ཨོ་ཁ་ཟེར་ན་དེ། རབ་བཟང་ཁ་ཟེར་ན་ག་བ་ཡོད། ཁ་འདི་མ་རེད་ད། ཁ་ཟེར་འདི་གང་ཚང་རེད། འདི་གང་ཚང་ཁ་ལ་རེད། འདི་གཅིག་པོ་ཡང་མཆུ་ཏོ་རེད་བ། མཆུ་ལ་ལོག་ཨང་ཡ། འགྲིག་སོང་། ད་དེ་ནས་སློབ་ཕྲུག་གཉིས། དེ་དཔེ་བཟང་ཚར་སོང་བས། ཨོ་ཡ། ད་དཔེ་བཟང་དང་། དཔེ་བཟང་དང་སྨོན་ལམ་ཡིན་ད། དཔེ་བཟང་དང་སྨོན་ལམ་ཡིན་ད། ཀློག་རོགས་གནང་། སྨོན་ལམ་ཀློག་རོགས་གནང་། དང་པོ་སྨོན་ལམ་ཀློག་གི་རེད། སྨོན་ལམ་ཀློག་དང་། ཧོ་ཏི་པ་ཏི་ལྟར་ཁྱོད་ར། ཁྱོད་དང་པོ་ཀློག་རེད། ཁྱོད་མའོ་ག་ན་རོ་མགོ་དང་པོ་ཀློག་རེད་ད། མའོ་ག་ན་རོ་མགོ་ཀློག་དང་། མའོ་ག་ན་རོ་མགོ། མའོ་ག་ན་རོ་མགོ། ས། ཀློག་དང་ཀློག་དང་། ས་ཀ་བཏགས་སྐ་ར་བཏགས་སྐྲ། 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 སྐྲ་ཟེར་ན་ང་ཚོ་ཚང་མ་དེ་སོ་སོ་ཧ་གོ་ཅིག་སྐྲ་བྱས། ད་དེ་ནི། ཏ་ན་རོ། ཏ་ན་རོ་ཏོ། ཏ་ན་རོ་ཏོ། ཏ། པ། ཐ་ན་རོ་ཐོ་བཏགས་ཐོད། ཐ་ན་རོ་ཐོ་བཏགས་ཐོད་པ། ཐ་ན་རོ་ཐོ་བཏགས་ཐོད་པ། ཐོད་པ། ལགས་སོ། ད་ཀློག་རོགས་གནང་། མ་ན་རོ། མ་གི་གུ་མི་ག་མིག། མ་གི་གུ་མི་ག་མིག། ལགས་སོ། ད་དེ་ནས་འདི་ཀློག་རོགས་གནང་། ཁ། ཁ། ཨོ་ལགས་སོ། ད་དེ་མ་ཀློག་མེད་ཀྱོག་སུ་ཡོད་རེད། ཀུན་གསལ། ཀུན་གསལ་ཡ། ཀུན་གསལ་དང་། ད་ཀུན་གསལ་དང་རོ་པ་རེད། ད་ཀུན་གསལ་ཀློག་རོགས་གནང་། ཀུན་གསལ་བསྐྱར་དེ་བི་ཌི་ཡོ་ཨོན་གནང་རོགས་གནང་། ཀློག་རོགས་གནང་། ཡིན་ད། མའོ་ཀ་ན་རོ་ཀོ། ད་ཀ་འདི་ཡིན་ད། ན་རོ་ཀོ། ཨོ་ཡ། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཀ་བཏགས་སྐ་ང་རང་སྐྲ། ཨོ་དེ་རོ་པ་ཡག་པོ་ཀློག་དགོས་ད། དེ་རོ་པ་ཡག་པོ་ཀློག་དགོས་ད། ང་ཚོ་འདི་འདྲ་ཕྲུ་གུ་ཚང་མ་ལྟ་དེ་ཡོད་ད། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཀ་བཏགས་སྐ་བཏགས་སྐ་ར་བཏགས་སྐྲ། ཨོ་ད་ཁྱོད་རང་གཞུག་ནས་ཁྱེར་ལབ་དགོས་ཨ། སྐྲ་བྱས་ད་འགྲིག་པ་ཅིག་ཡིན་ད། དེ་ནས། ཐ་ན་རོ་ཐོ། ད་ཐོད་པ། ཐོད་པ། རོ་པ་ཐུག་རེད། རོ་པ་དེ་ཁྱེད་ལ་ལྟ་ཤོག་ཨ། ཐ་ན་རོ་ཐོ་བཏགས། ཐ་ན་རོ་ཐོ་བཏགས་ཐོད། ཐ་ན་རོ་ཐོ་བཏགས་ཐོད། པ། ཐོད་པ། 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 ཨོ་ལགས་སོ། ཐོད་པ་བྱས། ད་ཐོད་པ་བྱས། ད་དེ་ནས། ད། མ། མི་ག་མིག། ཡིན་ད། རོ་པ་ཡིན་ད། རོ་པ། མ། མི་ག་མིག། ཨོ་མ་གི་གུ་མི་ག་མིག་བྱས། ད་དེ་ནས། ཁ། ཁ། ཁ་ལབ་དང་། རོ་པ་ཁ་ལབ་དང་། ཁ། ཨོ་ལགས་སོ། ད་འགྲིག་སོང་། ད་སློབ་ཕྲུག་ཚོ་ལྟ་རོགས་གནང་། ད་འདི་དེ་ཁྱེད་རང་ཚོ་རི་མོ་དེ་ཁྱེད་རང་ཚོ་དོན་དེ་པཱ་ལགས་ལ་བཏང་གི་རེད། འདི་བྲི་རོགས་གནང་དེ། མའོ་ག་ན། ད་སློབ་ཕྲུག་ཚང་མ་ཡག་པོ་ཉན་རོགས་གནང་། ཚང་མ་ཀློག་ཚར་ཡིན་པ། ཁྱེད་ལ་ཡག་པོ་ཉན་རོགས་གནང་། མའོ་ག་ན་རོ་མགོ་འདི་བྱས། མགོ་ཟེར་ན་འདི་གང་ཚང་ལ་མགོ་བྱས། ད་ས་ཀ་བཏགས་སྐ་ར་བཏགས་སྐྲ་ཟེར་འདི་ང་ཚོ་སྐྲ་ཡོད་རེད་བ། འོ་ད་སྐྲ་རིང་པོ་ཡོད་རེད། སྐྲ་ཐུང་ཐུང་ཡོད་རེད། སྐྲ་མེད་པ་ཡོད་རེད། མང་པོ་ཡོད་རེད་བ། འོ་ས་ཀ་བཏགས་སྐ་ར་བཏགས་སྐྲ་བྱས། ད་དེ་ནི་ཐ་ན་རོ་ཐོ་ད་ཐོད་པ། ཐོད་པ་དཔྲལ་ཀོག་ཟེར་གི་རེད་བ། ཐ་ན་རོ་ཐོ་ད་ཐོད་པ། ཐོད་པ་བྱས། ད་དེ་རི་མོ་དེ་ཁྱེད་རང་ཚོ་གཞུང་ནས་རི་མོ་བྲིས། ཡི་གེ་བྲིས་ཚར་ཡིན་པ། རི་མོ་དེ་བྲིས་དགོས་རེད་ད། ད་མ་གི་གུ་མི་ག་མིག་ང་ཚོ་མིག་ཡོད་ར། མིག་གཉིས། རོ་པར་མིག་ག་ཚོད་ཡོད་རེད། ག་ཚོད་ཡོད་རེད། ཁྱེད་མིག་ག་ཚོད་ཡོད་རེད། གཉིས། གཉིས། ད་ལྟས་སུ་གོ་ཨ། ག་དུ། ཆོས་དབྱངས་བསོད་ནམས་མིག་ག་ཚོད་ཡོད་རེད། མིག་གཉིས་ཡོད། ཨ་ལེ་ཡ་ཡ། ཨ་ནི། རྒན་ལགས་མིག་ག་ཚོད་འདུག་གསུམ་འདུག་གཉིས་འདུག་ཕྲུ་གུ་གཅིག་ལག་པ་བཀྱག་དང་། གཉིས། ཨོ་ལགས་སོ། གཉིས་འདུག་གཉིས། ད་ལགས་སོ། མིག་བྱས། ད། ཁ། ཁ་ང་ཚོ་འདི་རེད་བ། ཁ་ཟེར་དེ་རེད་བ། ཁ་ལག་ཟ་ཡ་ཁ། ཁ་འོ་འདི་བྱས། ད་འདི་བྲིས་ཚར་ཡིན་མ། ད་ནི་ངས་འདི་ཁྱེད་རང་ཚོ་སང་ཉིན་དེ་རི་མོ་འདི་འདི་བྲིས་དགོས་རེད། ད་རྒན་ལགས་བསྐུར་གི་རེད། སྟབས་བདེ་བོ་འདུག་ཨ། ཏོག་ཙམ་བྲིས་བདེ་བོ་འདུག་ཨ། ལགས་སོ། ད་འདི་ནས་མཇུག་འགྲོ་གི་ད། ཡང་དེ་ཡང་སླེབས་གི་ད། ཡང་ལྔ་འགྲོ་ཚར་ཡིན་པ། ད་ལྔ་སླེབས་གི་རེད་ད། ཡག་པོ་ལྟ་རོགས་གནང་། ད་ལྔ་ཆ་ཤེས་མཁན་ལ་ལག་པ་བརྐྱང་རོགས་གནང་། ལྔ་ཤེས་མཁན་ཚང་མ་ལག་པ་བརྐྱང་གནང་། བོད་སྐད་ཐོག་ལབ་པ་ད་ལྔ་ཤེས་མཁན། གཅིག་བྱས། གཉིས་བྱས། ལྔ་ཆ་ཤེས་མཁན་ལག་པ་བརྐྱང་རོགས་གནང་། ལྔ་ཆ་ཤེས་མཁན་ལག་པ་བརྐྱང་རོགས། ལགས་སོ། ད་བཞི་བརྐྱང་མཁན། བཞི་ཤེས་མཁན། བཞི་ཤེས་མཁན། བཞི་ཤེས་མཁན་ལག་པ་བརྐྱང་དང་། བཞི་ཤེས་མཁན། ཨོ་བཞི་བྱས། གསུམ་ཤེས་མཁན། གསུམ། གསུམ་མེད་པ་བྱས། ད་ཚང་མ་བཞི་ལས་མང་བྱས། ད་དཔེ་བཟང་བཞི་ག་རེ་ག་རེ་ལབ་དང་། དཔེ་བཟང་ཡིན་ད། ཅི་ལི། ང་བུ། སོ། ལག་པ། ལག་པ། ཨོ་ལགས་སོ། ད་ལྔ་ཤེས་མཁན་ན་སྤུ་གུ་གཅིག་ང་འདི་གཅིག་ད་མིག་བཙུམ་གི་ད། སུ་ལ། ད་རེད་ད། འདི་ཡིན་ད། ཡ་རབ་བཟང་། རབ་བཟང་ས་ད་ངས་ལག་པ་བརྐྱངས་ཏེ་བཞག་ད་ཡིན་ད། ག་ལེ་ལ་ག་ལེ་ལབ་རོགས་གནང་། ཅི་ལི། སོ། ལག་པ། ཨམ་ཅོག་སྣ་ཁུག་སྣ་ཁུག་ཨོ་ལགས་སོ། ད་ཕལ་ཆེར་ནི་ད་ག་ལེ་ག་ལེ་ག་ལེ་བྱེད་ཀྱིན་ད། ཡ་ཡིན་ད། ཚིག་གི་ཚིག་གི་ཡིན་ད། ག་ཚོད་ཤེས་ཀྱི་འདུག་ལྔ་ཤེས་ཀྱི་འདུག་གསུམ་ཤེས་ཀྱི་འདུག་ལྔ། ལབ་དང་། ཅི་ལི། སྣ་ཁུག་ཨམ་ཅོག་སོ། ཨ་ནི་ལག་པ། ཨོ་ལགས་སོ། ད་འདི་ཚང་མ་ང་ཚོ་དེ་ལུས་ཀྱི་ཆ་ཤས་རེད་བ། ཨོ་ད་འགྲོ་གི་ཡིན་ད། ད་དེ་མཇུག་ལ་འགྲོ་གི་ཡིན་ད། ཡང་ཁྱེད་ཚོ་བྲིས་དགོས་རེད་ད། ད་བྲིས་དགོས་རེད་ད། བྲིས་རོགས་གནང་། སྣ་དག་ཆ་ས་ན་བཏགས་སྣ། སྣ་ཡོད་རེད་བ། སྣ། སྣ་ཁུག་ཟེར་ན་འདི་གཉིས་རེད། སྣ་ཟེར་འདི་གང་ཚང་རེད། སྣ་ཟེར་དང་པོ་སྣ་ཟེར་ལབ་པ་ད། ས་ན་བཏགས་སྣ། ཡང་དེ་བྲིས་ཚར་ནས་ཟུར་ལ་རི་མོ་བྲིས་ས་སྐོར་ད། རི་མོ་བྲིས་ས་སྟོང་པ་བཞག་དགོས་རེད་ད། ཨ་ནི་ང་ལ་པར་བརྒྱབ་ནས་བཏང་གི་རེད་ད། ཁ་ཤས་དང་པོ་པར་བརྒྱབ་ནས་བཏང་སོང་། འདི་ཡག་པོ་འདུག་གཞུག་མ་ང་ཚོ་འདི་ཁྱེད་རང་ཚོ་ལ་ནང་ལས་ཅི་ཚང་མ་ཟུར་ལ་བླུགས་ས་ཅིག་ཡོད་རེད། ངས་ག་ལེ་ལབ་ཀྱི་རེད། ས་ན་བཏགས་སྣ་བྱས། ད་སྣ་བྲིས་ཚར་ན་ལྕེ་རེད་བ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། འདི་ནང་བཞིན་བྲིས་རོགས་གནང་། ས་ན་བཏགས་སྣ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ས་ན་བཏགས་སྣ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ས་ན་བཏགས་སྣ་བྱས་བྲིས་ཚར་བ་བྱས། ལ་ཅ་བཏགས་ལྕ་འགྲེང་བུ་ལྕེ་བྱས། ཡག་པོ་བྲིས་རོགས་གནང་། ལྷོད་ལྷོད་བྱས། ཨོ་བྲིས་རོགས་གནང་། ག་མ་བདེ། ད་དེ་ནས་ས་ན་རོ་སོ། སོ་སྙིང་རྗེ་མོ་ཡོད་བ། ཁྱེད་རང་ཚོ་སོ་སྙིང་རྗེ་མོ་ཡོད་རེད། སོ་འཕྲོ་བརླག་འགྲོ་རྒྱུ་ཡོད་རེད། ད་ང་ལྟ་གི་ཡིན་ད། སོ། སོ་འཕྲོ་བརླག་རྔན་པ་མང་པོ་སོ་འཕྲོ་བརླག་འགྲོ་རྒྱུ་འདི་རོ་པོ་འཕྲོ་བརླག་འགྲོ་ཚར་འདུག་ཨོ་ཡ། ས་ན་རོ་སོ། ཡག་པོ་བྲིས་རོགས་གནང་། ད་དེ་ནས་འདི་ག་རེ། རྣ་མཆོག་ར་ན་བཏགས་རྣ། ཅ་ན་རོ་ཅོ་ག་ཅོག་ར་ན་བཏགས་རྣ། ཅ་ན་རོ་ཅོ་ག་ཅོག་རྣ་མཆོག་ར་ན་བཏགས་རྣ། ཅ་ན་རོ་ཅོ་ག་ཅོག་རྣ་མཆོག་ད་རྣ་མཆོག་ཟེར་ན་རེད། ཨམ་ཅོག་ཟེར་ན་རེད། ག་ནས་མིང་གཅིག་པ་རེད། ད་དེ་ནི་ལག་པ། ལ་ག་ལག་པ། ལག་པ། ཚར་སོང་། དཔལ་ལྡན་ཚར་སོང་བས། ཏེས་གོ་ཨ། འོ་ཡ། ཏེས་གོ་ཨ། དཔལ་ལྡན་བྱས། ད་བྲིས་ཚར་ཉིན་ཅིག་ཡང་སློབ་ཕྲུག་གཞན་པ་ཅིག་ང་འདི་ཅིག་ཡིན། རོ་པར་ཚར་སོང་། དེ་བྲིས་གནང་། ཁྱོད་བྲིས་རོགས་གནང་། བྲིས་ཨ་ལོ། རི་མོ་བྲིས་དགོས་མ་རེད། ད་ལྟ་རི་མོ་བྲིས་དགོས་མ་རེད། འདི་ཡི་གེ་གཅིག་པོ་བྲིས་རོགས་གནང་། དཔལ་ལྡན་དང་། སུ་ཚར་འདུག་བས། དཔལ་ལྡན་དང་ཚར་ཉིན་གཅིག་དཔལ་ལྡན་དང་ཚར་ཉིན་གཅིག་སུ་འདུག་བས། ཚར་སོང་ན་ནི་ཁྱེད་ལ་ལག་པ་བརྐྱང་རོགས་གནང་། དཔལ་ལྡན་དང་། འོ་ད་དཔལ་ལྡན་དང་། འོ་ལགས་སོ། ད་གྲོལ་ན་ད་དཔལ་ལྡན་ཡིན་ད། ལགས་སོ། གྲོལ་ན་དང་པོ་ག་ལེ་ཀློག་རོགས་གནང་། ས་ན་བཏགས་སྣ། ས་ན་བཏགས་སྣ། དེ་ནས། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ཆེན་པོ་ཅ་ནི། དཔལ་ལྡན་དཔལ་ལྡན་ཡག་པོ་ལབ་པ་རེད་ད་དེ། ཨོ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལ་ཅ་བཏགས། འགྲེང་བུ་ལྕེ། ཨོ་དེ་ལྕེ། ལབ་རེད་བ་ལྕེ་བྱས། ད་དེ་ནི། ས་ན་རོ་སོ། ཨོ། ས་ན་རོ་སོ། དེ་ནི། ན་བཏགས་སྣ། ཅ་ན་རོ་ཅོ་ག་ཅོག་སྣ་ཅོག་ན་བཏགས་སྣ། ཅ་ན་རོ་ཅོ་ག་ཅོག་སྣ་ཅོག་ལ་ག་ལག་པ་ལག་པ། ལ་ག་ལག་ལ་ག་ལག་པ། ལག་པ། ཨོ་ལགས་སོ། ད་ཡག་པོ་འདུག་ད་དེ་ནས་ཡང་བྲིས་ཚར་ཡིན། ལག་པ་ཞིག་ངར་བསྟན་རོགས་གནང་། ཨོ་ད་རབ་བཟང་བྱས་ཏེ་སོ། རབ་བཟང་ང་རོགས་པ་ཅིག་དགོས་རེད། རྒན་ལགས། ང་ ཨོ་ཡ་ད་རབ་བཟང་དང་ཚེ་སྐྱིད་ཡིན་ད། ཀློག་རོགས་གནང་། རྒན་ལགས། ཨོ་ལགས་སོ། ཏོག་ཙམ་སྒུག་ཨ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ཝེ་ཝེ། དེ་ངས་དེ་ལོ་གཅིག་དང་པོ་ངས་ལོ། ས་ན་བཏགས་སྣ། ས་ན་བཏགས་སྣ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལ་ད་བཏགས། ལྕ་འགྲེང་བུ་ལྕེ། འདི། ཚེ་སྐྱིད་ཡིན་ད། ལ་ཅ་བཏགས་ལ་ཅ་བཏགས། ལ་ཅ་བཏགས། ཅ་བཏགས་ལྕ་འགྲེང་བུ་ལྕེ། ལྕ་འགྲེང་བུ་ལྕེ། ལྕེ། ཨོ་ཡ། ས་ན་རོ་སོ། ས་ན་རོ་སོ། ར་ན་བཏགས་རྣ། ཅ་ན་རོ་ཅོ་ག་ཅོག་རྣ་ཅོག་ང་ཡག་པོ་གོ་མ་སོང་། གོ་མ་སོང་། གཅིག་གཅིག་ལ་དང་པོ་གཅིག་ལ་ད། རབ་བཟང་གཅིག་ལ་ད། ར་ན་བཏགས་རྣ། ར་ན་བཏགས་རྣ། ཅ་ན་རོ་ཅོ་ག་ཅོག་ཅ་ན་རོ་ཅོ་ག་ཅོག་རྣ་ཅོག་རྣ་ཅོག་ཨོ། དེ་ནི། ལ་ག་ལག་པ་ལག་པ། ལ་ག་ལག་ལག་པ། ཨོ་ལགས་སོ། ད་དེ་ལག་པ། ལ་ག་ལག་པ་ལག་པ། ལ་ག་ལག་པ་ལག་པ་ལག་པ་རེད་བ། ད་ཚེ་འཕེལ་དང་། ཚེ་འཕེལ་དང་ཆོས་དབྱངས་ཡིན་ད། ཚེ་འཕེལ་དང་ཆོས་དབྱངས། ཚེ་འཕེལ་ཡག་པོ་ཀློག་རོགས་གནང་། ཆོས་དབྱངས་ཡག་པོ་ཉན་རོགས་གནང་། ས་ན་བཏགས་སྣ། གོ་མ་སོང་། གོ་མ་སོང་། ཨོ། ལྷོད་ལྷོད་ལབ་རོགས་གནང་། ས་ན་བཏགས་སྣ། ས་ན་བཏགས་སྣ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ས་ན་རོ་སོ། ས་ན་རོ་སོ། ར་ན་བཏགས་རྣ། ཅ་ན་རོ་ཅོ་ག་ཅོག་རྣ་ཅོག་གཅིག་གཅིག་ལབ་དང་། གཅིག་གཅིག་ལ། ར་ན་བཏགས་རྣ། ཆོས་དབྱངས་ད། ར་ན་བཏགས་རྣ། ཅ་ན་རོ་ཅོ་ག་ཅོག་ཅ་ན་རོ་ཅོ་ག་ཅོག་རྣ་ཅོག་རྣ་ཅོག་ཨོ། རྣ་ཅོག་ཟེར་ན་དེ་ཨམ་ཅོག་ལ་དེ་ཁྱེད་ལ་ཨམ་ཅོག་འདུག་ཨ། ཨོ་དེ་རྣ་ཅོག་ལ་རེད། ད་དེ་ནི། ཚེ་འཕེལ་ཡིན་ད། ལ་ག་ལག་པ་ལག་པ། ལ་ད་ལག་ལག་པ། ལ་ག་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 ལག་པ། པ། ལག་པ། ཨོ་ལགས་སོ། ད་དེ་ནས་སྨོན་ལམ་ཚར་སོང་། ཚར་སོང་། ཚར། ཨོ་ཀུན་གསལ་ཚར་སོང་། ཀུན་གསལ། ད་སྨོན་ལམ་དང་དཔེ་བཟང་ཡིན་ད། དཔེ་བཟང་། སྨོན་ལམ་དང་དཔེ་བཟང་ཡིན་ད། སྨོན་ལམ་དང་དཔེ་བཟང་མཉམ་དུ་ཡིན་ད། སྨོན་ལམ་ཡིན་ད། ཁྱོད་ཀློག་ད། སྨོན་ལམ་ཀློག་ད། སྨོན་ལམ་ག་ལེ་ཀློག་རོགས་གནང་། ས། ས་ན་བཏགས་སྣ། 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 གཅིག་གཅིག་ཡིན་ད། ས་ན་བཏགས་སྣ། ས་ན་བཏགས་སྣ། ཨོ་ལ་ད་གཉིས་པ། ལ། ཨ་ལ་འགྲིག་འདུག་རྒན་ལགས་ལབ་པ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལ་ཅ་བཏགས། ལ་ཅ་བཏགས། ཨོ་ད་དཔེ་བཟང་ལབ་དང་། མགོ་ནས་ཅིག་ལབ་དང་། ལ་ཅ་བཏགས། ལྕ་འགྲེང་བུ། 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 ལྕེ། ལྕེ། ཨོ་ལ་ཅ་བཏགས་ལྕ་འགྲེང་བུ་ལྕེ་ལྕེ། དེ་ནས། ས་ན་རོ་སོ། ས་ན་རོ་སོ། དེ་ནས། ར་ན་བཏགས་རྣ། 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 དེ་ནས། ཅ་ན་རོ། ཅ་ན་རོ་ཅོ་ག་ཅོག་ཅ་ན་རོ། ཅ་ན་རོ་ཅོ་ག་ཅོག་ཅ་ན་རོ་ཅོ་ག་ཅོག་རྣ་ཅོག་བྱས། ད་དེ་ནས། ལ་ག་ལ་ག་ལ་ག་ལག་དེ་ནས་མ་རེད། ལ་ག་ལག་ལ་ག་ལག་པ། ལག་པ། ད་ཡིན་ད། སྨོན་ལམ་དགོས་ནི་ད། ལ་ག་ལག་མ་རེད་མ་རེད། ལ་ག་ལག་ལ་ག་ལག་ལག་པ། པ། ལག་པ། ཨོ་ཡ། ད་ཀུན་གསལ་ཡིན་ད། ཀུན་གསལ། ཀུན་གསལ་དང་། ཀུན་གསལ་དང་འདི་རོ་བར་གཉིས་ཆ་ཡིན་ད། ཀུན་གསལ་དང་རོ་བར་གཉིས་ཆ་ཡིན་ད། ད་ང་ཚོ་འཛིན་གྲྭ་གི་སློབ་ཕྲུག་ཆུང་ཤོས་གཉིས་ཆ་རེད་ད། ད་ཡིན་ད། ཡ་ཀུན་གསལ། ཀུན་གསལ་ཀློག་རོགས་གནང་། ཀུན་གསལ་དང་རོ་བར། ཀུན་གསལ་ཀློག་མཁན་ཡིན་ད། རོ་བར་མཉམ་དུ་བྱེད་འདོད་ཆེ་ཨ། ས་ན་ སྣ། ས་ན་བཏགས་སྣ། ཡོ། ད་དེ་ནས་གཉིས་པ། ལ་ཅ། ད་ཀུན་གསལ་འདི་འདྲས་ད། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། གོ་ནི་ད། ལ་ཅ་བཏགས། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ཀུན་གསལ་གོ་ནི་ད། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ཡོ། ད་དེ་ནས་གསུམ་པ། ས་ན་རོ་སོ། རོ་བར། ས་ན་རོ་སོ། ས་ན་རོ་སོ་ལ། ད་དེ་ནས། ར་ན་བཏགས་རྣ། ཀུན་གསལ་ཡིན་ད། ར་ན་བཏགས་རྣ། ར་ན་རོ་རོ། ཀ། རྣ་མཆོག་འདི་མ་ད། ར་ན་བཏགས་རྣ། ཀུན་གསལ་གོ་ནི་ད། ར་ན་བཏགས་རྣ། ར་ན་བཏགས་རྣ། ཅ་ན་རོ་ཅོ་ག་ཅོག་ར་ན་རོ་རྣ། ཅ་ན་རོ་རོ། རོ་པ་རོ་པ་ཏེས་གོ་ཨ། རོ་པ་ཏེས་གོ་ཨ། དང་པོ་ཀུན་གསལ་ཡིན་ད། ར་ན་བཏགས་རྣ། ན་བཏགས་རྣ། ཅ་ན་རོ་ཅོ་ག་ཅོག་ཅ་ན་རོ་ཅོ་ག་ཅོག་ཨོ་ལགས་སོ། ད་དེ་ནས་རོ་པ་རིན་ད། ར་ན་བཏགས་རྣ། ར་བཏགས་རྣ། ར་ན་བཏགས་རྣ། ཅ་ན་རོ་ཅོ་ག་ཅོག་རྣ། ཅ་ན་རོ་ཅ་ལ་ད། ཅ་ན་རོ་ཅོ་ག་ཅོག་རྣ་ཅོག་ད་དེ་ནས་ཀུན་གསལ་ཡིན་ད། ཀུན་གསལ་གསུམ་པ། ཀ་ལག་པ་ལག་པ། ལ་ཀ་ལག་ཡིན་ད་རོ་བར། ལ་ཀ་ལག་པ། པ། ལག་པ། ལག་པ། ལག་པ་ག་ཚོད་ཡོད། ཁྱོད་ལག་པ་ག་ཚོད་ཡོད། རོ་བར་ལག་པ་ག་ཚོད་ཡོད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། རོ་བར་ལ་ལག་པ་10་ཡོད་ད། ད་འདི་ཀུན་གསལ་ལག་པ་ག་ཚོད་ཡོད། དེ་ཀུན་གསལ་ལ་ལག་པ། ཀུན་གསལ་ལ་ལག་པ་གཉིས་མ་གཏོགས་མེད། རོ་བར་ལག་པ་10་ཡོད་ད། ད་དེ་ནས་དོན་ལ་ལག་པ་ག་ཚོད་ཡོད། ང་ལག་པ་གཉིས་ཡོད་དང་མཛུ་གུ་10་ཡོད། ཨ་ལས། རབ་བཟང་ག་ཚོད་ཡོད། རབ་བཟང་ལག་པ་ག་ཚོད་ཡོད། ང་ལ་ལག་པ་གཉིས་ཡོད། ཨ་ནི་མཛུ་མོ་གཉིས་ཡོད། མཛུ་མོ་10་ཡོད་རེད། རྐང་པ་ནང་ཡོད་རེད། ལག་པ་གཉིས་དང་མཛུ་མོ་གཉིས་ཡོད་རེད་བ། རབ་བཟང་ལ་ལག་པ་གཉིས་མཛུ་མོ་གཉིས། རོ་བར་ལ་ལག་པ་10་ཐམ་པ་ཡོད། ད་ལག་པ་ཐལ་བ་ཁོ་ན་རོ་བར་ཙ་གཡར་ཡ་ཡོད་ད། འོ་ད་ནི་ལགས་སོ། རྩེད་མོ། ལགས་སོ། ད་དེ་ནས་ད་དེ་འདི་འགྲོ་ཚར་ཡིན་པ། སློབ་ཕྲུག་ལྟ་རོགས་གནང་། ལྟ་རོགས་གནང་། ད་དེ་ཡག་པོ་ཉན་རོགས་གནང་། ས་ན་བཏགས་སྣ་བྱས་འདི་དྲུག་མར་བྲིས་ཚར་ད། ད་དེ་ནས་ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ད་དེ་ནས་ས་ན་རོ་སོ། ད་དེ་ནས་ར་ན་བཏགས་རྣ། ཅ་ན་རོ་ཅོ་ག་ཅོག་རྣ་ཅོག་བྱས། ད་དེ་ནས་ལ་ཀ་ལག་པ་ལག་པ། ད་འདི་འགྲོ་ཚར་ཡིན་པ། འདི་ལྔ་10་འགྲོ་ཚར་ད། ད་ལྔ་ཡོད་རེད། ཐ་མ་ལྔ། སྤྱིར་བཏང་མང་པོ་དཔེ་ཡོད་རེད། ད་དེ་ཡིན་ད། ད་དེ་ད་ཐེངས་མ་གཅིག་འདི་ལྟ་རོགས་གནང་། འདི་ནང་ཁ་ཤས་ཤིག་ཁ་ཤས་ཤེས་ཀྱི་མ་རེད། ཨོ་ཡ། ད་འདི་ནས་ཁྱེད་ལ་མར་ག་ལེ་ག་འགྲོ་གི་དུས་ཚོད་ཞེ་དྲག་མི་འདུག་ད་འདི་བྲི་རོགས་གནང་། སློབ་ཕྲུག་ཚང་མ་བྲི་རོགས་གནང་། དང་པོ་བྲི་རོགས་གནང་། ར་ཀ་བཏགས་རྐ་ང་རྐང་པ། ཁྱེད་ཚོ་བྲི་རོགས་གནང་། ར་ཀ་བཏགས་རྐ་ང་རྐང་པ། རྐང་པ། ཁྱེད་ཚོ་ང་ཚོ་ཚང་མ་རྐང་པ་གཉིས་གཉིས་ཡོད་རེད་བ། མི་ལ་རྐང་པ་གཉིས་ཡོད་རེད་ད། ར་ཀ་བཏགས་རྐ་ང་རྐང་པ། རྐང་པ་བྱས། བྲི་རོགས་གནང་། ཡིག་གཟུགས་ཡག་པོ་བྲི་རོགས་གནང་། ར་ཀ་བཏགས་རྐ་ང་རྐང་པ། རྐང་པ་བྱས། ད་དེ་མཛུབ་མོ་ཟེར་དེ་རེད། ད་གིན་རོ་བར་ལ་ལག་པ་10་ཡོད་མ་རེད། མཛུབ་མོ་10་ཡོད་རེད། འའོ་ཛ་ཞབས་ཀྱུ་ཛུ་བ་མཛུབ། མ་ན་རོ་མོ། མཛུབ་མོ། དང་པོ་དེ་ར་ཀ་བཏགས་རྐ་ང་རྐང་པ། རྐང་པ། འའོ་ཛ་ཞབས་ཀྱུ་ཛུ་བ་མཛུབ། མ་ན་རོ་མོ། མཛུབ་མོ་བྱས། དེ་ལས་ཀྱི་བྲི་རོགས་གནང་། ཡིག་གཟུགས་ཡག་པོ་བྲི་རོགས་གནང་། བྲི་རོགས་གནང་། སློབ་ཕྲུག་ཚང་མས་བྲི་རོགས་གནང་། ང་ཚར་སོང་དེ་ནས་ནི། ཨ་ལས་ཏོག་ཙམ་སྡོད་ཨ། བྲི་རོགས་གནང་། ད་དེ་ནས་འདི་དེ་འདི་ཡོད་རེད་བ། མ་ལ་འགྲེང་བུ་ལེ། མ་ལེ། མང་པོ་དཔེ་ཡོད་ནི་འདི་མ་ལེ་ཟེར། མ་ལེ། འདི་ཡོད་ར་འདི། བུ་ལ་འདི་ཁ་སྤུ་གཅིག་རེད་བ། ཁ་སྤུ་གཅིག་ར། མ་ལེ། མ་ལ་འགྲེང་བུ་ལེ། མ་ལེ་བྱས། ད་དེ་ནས་འདི་པུས་མོ། པ་ཞབས་ཀྱུ་པུ་ས་པུས། མ་ན་རོ་མོ། ཡག་པོ་བྲི་རོགས་གནང་། ཡག་པོ་བྲི་རོགས་གནང་། བྲིས་ཚར་ན་ང་འདི་ལྷོད་ལྷོད་དེ་ལག་པ་བརྐྱངས་བྱས་དེ་ཚང་མ་བྲིས། ཡིག་གཟུགས་ཡག་པོ་བྲི་དགོས་རེད་ད། དེ་རི་མོ་བྲིས་ས་སྐོར་ད་སྟོང་པ། པ་ཞབས་ཀྱུ་པུ་ས་པུས། མ་ན་རོ་མོ། པུས་མོ། འོ་ད་ཁྱེད་རང་རྩེད་མོ་རྩེ་ནས་ནད་པ་ཆགས་སོང་། དེ་པུས་མོ་ནད་པ་ཆགས་ཀྱི་རེད་བ། པུས་མོ་བྱས། པ་ཞབས་ཀྱུ་པུ་ས་པུས། མ་ན་རོ་མོ། ད་ཐ་མ་དེ་ལ། ཐ་མ་དེ་ལ། ས་ཀ་བཏགས་སྐ་འགྲེང་བུ་སྐེ། དེ་ཁྱེད་ཚོ་ན་གི་ཡོད་ན། ཡི་གེ་མང་པོ་བྱས་ཏེ་དེ་ན་གི་འདུག་བ། ཨོ་དེ། ཁ་པར་མང་པོ་རྩེ། གློག་ཀླད་མང་པོ་བེད་སྤྱོད་བཏང་ན་དེ་ན་གི་འདུག་བ། ཨོ་དེ། འདི་གཅིག་པ་རེད་འདི། ཨོ་ཡ་ཡ། དཔལ་ལྡན། དེ་ལྷོད་ལྷོད་བྱོས་ཨ། ན་མ་ཚར་མེད། དེ་བྲི་རོགས་གནང་། ཚར་མེད་ན་བྲི་རོགས་གནང་། ཚར་མེད་ལབ་ནས། ཨོ་ཡ་ཡ། ད་དེ་དཔལ་ལྡན་དང་སྒྲོན་ལགས་གཉིས་ཆ་ཀློག་རོགས་གནང་། དཔལ་ལྡན་དང་སྒྲོན་ལགས་གཉིས་ཆ་ཀློག་རོགས་གནང་། ཡག་པོ་ཅིག་ཀློག་རོགས་གནང་། སློབ་ཕྲུག་གཞན་པ་ཚོ། གོང་བུ། ར་ཀ་བཏགས་རྐ་ང་རོ་རྐང་པ། རྐང་པ། ད་དཔལ་ལྡན་ཡིན་ད་གཉིས་པ། ཟ་ཞབས་ཀྱུ། ད་ཨོ་ཡ། ད་སྒྲོན་ལགས་ངས་ཀློག་རོགས་གནང་། དཔལ་ལྡན་ཡག་པོ་ཉན་རོགས་གནང་། དཔལ་ལྡན་ཡག་པོ་ཉན་རོགས་གནང་། སྒྲོན་ལགས་ཀློག་དང་། ཛ་ཞབས་ཀྱུ་ཛུ་པ་མཛུབ། མ་ན་རོ་མོ་མཛུབ་མོ། ཨའོ་ད་དེ་འདི་ནས་གསུང་དགོས་ད། ཨའོ་ཛ་ཞབས་ཀྱུ་ཛུ་པ་མཛུབ། ཨའོ་ཛ་ཞབས་ཀྱུ་ཛུ་པ་མཛུབ། མ་ན་རོ་མོ་མཛུབ་མོ། ད་དེ་ནས་གསུམ་པ། མ་ལ་འགྲེང་བུ་ལེ་མ་ལེ། ལ་འགྲེང་བུ་ལེ། དཔལ་ལྡན་ཡང་བསྐྱར་ཀློག་དགོས་འདུག་དེ་དེ། མ་ལ་འགྲེང་བུ་ལེ་མ་ལེ། མ་ལ་འགྲེང་བུ་ལེ་མ་ལེ། དེ་ནས། སྒྲོན་ལགས། པ་ཞབས་ཀྱུ་པུ་ཞེ་པུས། མ་ན་རོ་མོ་པུས་མོ། དཔལ་ལྡན་ཡིན་ད་དཔལ་ལྡན། པ་ཞབས་ཀྱུ་པུ་ས་པུས། མ་ན་རོ་མོ། པུ་ས་པུས། མ་ན་རོ་མོ་པུས་པུས་མོ། པུས་མོ། པུས་མོ། ཨོ་ཡ། ད་དེ་ནས་ལྔ་པ། སྒྲོན་ལགས། ས་ཀ་བཏགས་སྐ་འགྲེང་བུ་སྐེ་ད་སྐེ། སྐེ་ད་ཡོད་མ་རེད། ས་ཀ་བཏགས་སྐ་འགྲེང་བུ་སྐེ་གཅིག་པོ། ས་ཀ་བཏགས་སྐ་འགྲེང་བུ་སྐེ། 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 ག་རེ་ལ་དཔལ་ལྡན་ཡིན་ད། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་འགྲེང་བུ་སྐེ། ཨོ་ཡ། ད་དེ་བས་གཞུག་ནས་ཁྱེད་རང་ཚོ་ཕ་མ་གིས་དེ་ཝ་ཙབ་ནང་བཏང་གི་རེད་བ། དེ་རི་མོ་བྲིས་ནས་ཡི་གེ་ཀློག་ཡག་པོ་མང་པོ་ཀློག་དགོས་རེད་ད། ད་དེ་ནས་རབ་བཟང་དང་། རབ་བཟང་དང་ཆོས་དབྱངས་ད། ད་རབ་བཟང་དང་ཆོས་དབྱངས་ཡ། རབ་བཟང་ཆོས་དབྱངས་ཀློག་ཆོས་དབྱངས་ཚོ་ཀློག་རོགས་གནང་། ཡག་པོ་ཀློག་རོགས་གནང་། ང་ཀློག་རེད། རབ་བཟང་ངས་ཀློག་གི་རེད། ཁྱོད་རང་ཡག་པོ་ཉན་རོགས་གནང་། ར་ཀ་བཏགས་རྐ་ང་རྐང་པ། རྐང་པ། ལ་ཀ་བཏགས་རྐང་པ། ནོ་ནོ། ར་ཀ་བཏགས། ར་ཀ་བཏགས། ར་ཀ་བཏགས་རྐ་ང་རྐང་། འདི་དང་པོ་འདི། ར་ཀ་བཏགས་རྐ་ང་རྐང་པ། ར་ཀ་བཏགས་རྐ་རྐང་། ང་། ང་། རྐང་པ། པ། རྐང་པ། ཨོ་ད་དེ་ནས། ཧའོ་ཛ་ཞབས་ཀྱུ་ཛུ་བ་མཛུབ། མ་ན་རོ་མོ་མཛུབ་མོ། ཧའོ་ཛ་ཞབས་ཀྱུ་ཛུ་བ་མཛུབ། ཧའོ་ཛ་ཞབས་ཀྱུ་ཛུ་བ་མཛུབ། མ་ན་རོ་མོ། མ་ན་རོ་མོ། མཛུབ་མོ། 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 མཛུབ་མོ་ལབ་ད་མཛུབ་མོ། མཛུབ་མོ། ད་དེ་ནས། མ་ལ་འགྲེང་བུ་ལེ་མ་ལེ། མ། ལ་འགྲེང་བུ་ལེ་མ་ལེ། མ་ལེ་བྱུང་། ད་དེ་ནས། པ་ཞབས་ཀྱུ་པུ་ས་པུས། མ་ན་རོ་མོ་པུས་མོ། པ་ཞབས་ཀྱུ། པ་པ་རེད་པ། པ་ཞབས་ཀྱུ་པུ་ས། པ་ཞབས་ཀྱུ་པུ་ས་པུས། མ་ན་རོ་མོ་པུས། ཨོ་ཡ། པུས་མོ། པ་ཞབས་ཀྱུ་པུ་ས་པུས། མ་ན་རོ་མོ་པུས་མོ་བྱས། ད་དེ་ནས། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་འགྲེང་བུ་སྐེ། ཨོ་ལགས་སོ། ད་ཡག་པོ་ཀློག་ད་དེ་མ་གར་ཚེ་འཕེལ་དང་དཔེ་བཟང་ཡིན་ད། ཚེ་འཕེལ་ཡིན་ད། ར་ཀ་བཏགས་རྐ་ང་རྐང་པ། རྐང་པ། དཔེ་བཟང་ཡིན་ད་དཔེ་བཟང་། ར་ཀ་བཏགས་རྐ་ང་རྐང་། ར་ཀ་བཏགས་རྐ་ང་རྐང་། པ། པ། རྐང་པ། རྐང་པ། ལགས་སོ། ད་གཉིས་པ། ཧའོ་ཛ་ཞབས་ཀྱུ་ཛུ་བ་མཛུབ། མ་ན་རོ་མོ། མཛུབ་མོ། ཡིན་ད། ཧའོ་ཛ་ཞབས་ཀྱུ་ཛུ་བ་མཛུབ། མ་ན་རོ་མོ། མཛུབ་མོ། མཛུབ་མོ། ད་དེ་ནས་ད་གསུམ་པ། མ་ལ་འགྲེང་བུ་ལེ་མ་ལེ། མ་ལ་འགྲེང་བུ་ལེ་མ་ལེ། ད་དེ་ནས་བཞི་པ། པ་ཞབས་ཀྱུ་པུ་ས་པུས། མ་ན་རོ་མོ། པུས་མོ། པ་ཞབས་ཀྱུ། པ་ཞབས་ཀྱུ། པ་ཞབས་ཀྱུ་པུ་ས་པུས། པ་ཞབས་ཀྱུ། པ་ཞབས་ཀྱུ་པུ་ས་པུས། མ་ན་རོ་མོ། མ་ན་རོ་མོ། པུས་མོ། ད་དེ་ནས། ཏེས་དེ་ཡ་ཏེས་དེ་ཡ་ཨོ། ད་ཡིན་ད། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་འགྲེང་བུ་སྐེ། ཨོ་ལགས་སོ། ད་དེ་ནས་ང་དེ་སློབ་ཕྲུག་གཅིག་གཉིས་ཤིག་ཀློག་ཆོག་ན་ད་ཚེ་སྐྱིད་དང་། ཤིག་ཀློག་ཚར་དང་། ག་ཅི་སོང་དཔལ་ལྡན་ག་ཅི་སོང་། ང་འགྲོ་དགོས་འདུག་ཨ་ནི་འགྲོ་ཁྱོད་རང་དོན་ན་འགྲིག་གི་རེད། དེ་ལིབ་བྱེད་དང་། ཁྱོད་རང་ལིབ་བྱེད་ན་འགྲིག་གི་རེད། ཨོ། ད་དེ་ནས་ད་ཚེ་སྐྱིད་དང་ད་ནི་སུ་ལ་སྨོན་ལམ། སྨོན་ལམ་བྲིས་ཚར་པས། ད་ནི་བྲིས་ཚར་ཡོད། ཨོ་ལེ། འོ་ད་འོ་ད་འོ་ད་སྨོན་ལམ་དང་ཚེ་སྐྱིད་ཡིན་ད། སྨོན་ལམ་ཀློག་རོགས་གནང་། ཚེ་སྐྱིད་མཉམ་འདི་བྱེད་རོགས་གནང་། ང་ཚོ་སྐར་མ་ལྔ་ཤས་ཅིག་སྐར་མ་ཁ་ཤས་འདི་ནི་ཚར་སོང་ཡིན་ད། ཀློག་དང་། ར་ཀ་བཏགས་ར། ཀ་བཏགས་ཀ་ང་རྐང་། ད་ཁྱེད་རང་གཉིས་ཆ་ཁྱེད་རང་མཉམ་དུ་ཀློག་བཞག་འོ་འགྲིག་གི་འདུག་ད་དེ་ཀློག་མེད་ཀྱོག་ཚེ་སྐྱིད་བྱེད། རོ་བར་བྱེད། ཨ་ནི་ཨོ་ལེ་ཀུན་གསལ་ཏེས་གོ་ཨ། ཀུན་གསལ་ཡག་པོ་ཀློག་རེད། ཚེ་སྐྱིད་བྱེད། རོ་བར་བྱེད། སྨོན་ལམ་ཁྱེད་རང་མཉམ་ཀློག་རོགས་གནང་། ད་ཡིན་ད། ཨོ། ར་ཀ་བཏགས་རྐ་ང་རྐང་། ར་ཀ་བཏགས་རྐ་ང་རྐང་། པ། པ། རྐང་པ། པ། རྐང་པ། འོ་ད་སོ་སོ་འཛུགས་ཀློག་ན། ཨའོ་ཛ་ཞབས་ཀྱུ་ཛུ་བ་རྫུབ། ཨའོ་ཛ་ཞབས་ཀྱུ་ཛུ་བ་རྫུབ། པ་རྫུབ། ཨའོ་ཛ་ཞབས་ཀྱུ་ཛུ་བ་རྫུབ། ད་དེ་རོ་བར་ཏེས་གོ་བ་ད་ནི་སྨོན་ལམ་དང་ཚེ་སྐྱིད་གཉིས་གཅིག་པུ་ཡིན་ད། ཨའོ་ཛ་ཞབས་ཀྱུ་ཛུ་བ་རྫུབ། ཨའོ་ཛ་ཞབས་ཀྱུ་ཛུ་བ་རྫུབ། མ་ན་རོ་མོ། མ་ན་རོ་མོ། ཨོ་མཛུབ་མོ་བྱེད། མཛུབ་མོ་བྱེད། ད་དེ་ནི་མ། མ། ལ་འགྲེང་བུ་ལེ། ལ་འགྲེང་བུ་ལེ། དཔེ་ཡག་པོ། པ་ཞབས་ཀྱུ་པུ་ས་པུས། པ་ཞབས་ཀྱུ་པུ་ས་པུས། མ་ན་རོ་མོ། མ་ན་རོ་མོ། པུས་མོ། པུས་མོ། ད་དེ་ནི་ལྔ་པ་དེ། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་འགྲེང་བུ་སྐེ། ཨེ་དཔེ་ཡག་པོ། ད་དེ་ནས་དཔེ་ཡག་པོ་བྱུང་། ད་དེ་རོ་བར་དང་དེ་ཡིན་ད། རོ་བར་དང་ག་ས་ཀུན་གསལ་ཡིན་ད། རོ་བར་ཀུན་གསལ་གཉིས་ཚར་སོང་། རོ་བར་ཀུན་གསལ་གཉིས་ཡག་པོ་ཀློག་ཤོག་ཨ། ཁྱེད་རང་མཉམ་དུ། ད་དང་པོ་འདི་ར་ཀ་བཏགས་རྐ་ང་རྐང་། ར་ཀ་བཏགས་གཅིག་པུ་ལས། གཉིས་ཆ་མཉམ་དུ་ཁྱེད་རང་གཉིས་ཁྱེད་རང་མཉམ་དུ་ཀློག་ཤོག་ཨ། ར་ཀ་བཏགས་རྐ་ང་རྐང་། ར་ཀ་བཏགས་རྐ་ང་རྐང་། པ། པ་རྐང་པ་བྱེད། ད་དེ་ནི་གཉིས་པ། ཨའོ་ཛ་ཞབས་ཀྱུ་ཛུ་བ་རྫུབ། ཨའོ་ཛ་ཞབས་ཀྱུ། མ་ན་རོ་མོ། མ་ན་རོ་མོ། མཛུབ་མོ་བྱེད། ད་དེ་ནི་མ་ལ་འགྲེང་བུ་ལེ། སློབ་ཕྲུག་གཞན་པ་ཚོ་མིའུཊ་བཞག་རོགས་གནང་། སློབ་ཕྲུག་གཞན་པ་ཚང་མ་མིའུཊ་བཞག་རོགས་གནང་། སློབ་ཕྲུག་གཞན་པ་ཚོ་ཁོང་ཚོ་གཉིས་འདི་ཀློག་ཡ་སྐྱོན་རྒྱག་གི་འདུག་མ་ལ་འགྲེང་བུ་ལེ། མ། ལ་འགྲེང་ལེ། མ་ལེ་བྱུང་། ད་དེ་ནས་པ་ཞབས་ཀྱུ་པུ་ས་པུས། པ་ཞབས་ཀྱུ་པུ་ས་པུས། མ་ན་རོ་མོ། མ་ན་རོ་མོ། པུས་མོ། པུས་མོ། ཨོ་ད་དེ་ནས་ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་འགྲེང་བུ་སྐེ། སྐེ། ཨོ་ད་ད་ག་རེད། ད་དེ་ལྔ་བཅུ་15་སྦྱངས་སོང་བ། ད་ཁྱེད་རང་ཚོ་ད་གཅིག་པ་གཅིག་རྐྱང་རེད་དེ། ར་ཀ་བཏགས་རྐ་ང་རྐང་པ་རྐང་པ་བྱེད། ཨའོ་ཛ་ཞབས་ཀྱུ་ཛུ་བ་རྫུབ། མ་ན་རོ་མོ། མཛུབ་མོ་བྱེད། མ་ལ་འགྲེང་བུ་ལེ། མ་ལེ་བྱེད། པ་ཞབས་ཀྱུ་པུ་ས་པུས། མ་ན་རོ་མོ། པུས་མོ་བྱེད། ད་དེ་ཚར་སོང་། ས་ཀ་བཏགས་སྐ་འགྲེང་བུ་སྐེ། འོ་ད་དེ་ག་རང་ཡིན། སློབ་ཕྲུག་ཚང་མ་ལོ་ཐུགས་རྗེ་གནང་། ད་གཞུག་མ་བདུན་ཕྲག་རྗེས་ཡོང་། ཨ་ནི་སློབ་ཕྲུག་ཚང་མས་ཡག་པོ་འདི། ཨོ་ལགས་སོ།